བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ལོ་གསར་གྱི་ཚེས་པ་2་པ་རེད། ཨ་ནི་ང་ཚོ་ཞོགས་པ་ཡར་ལངས་བྱས་ནས་ང་ཚོ་ད་ལྟ་དེ་ཤར་རྒྱག་དེ་ལ་གཞས་བཏང་ས་གི་ཚོགས་ཁང་དེ་སླེབས་ཡིན་པ། ཨ་ནི་ཚོགས་ཁང་དེ་ལ་ང་ཚོས་ཀྱི་སའུན་ཌི་ཅེག་ལ་བྱས། ང་ཚོ་སྐད་སྦུག་དང་ཡ་ནི་སྒྲ་སྒམ་དེ་གའི་ཚང་མ་ཅིག་ལྟ་རོགས། ཨ་ནི་ག་འདྲས་ག་འདྲས་ཡོང་གི་འདུག་ཅིག་བརྟག་དཔྱད་ཅིག་བྱས་ཡིན། འདི་ཚར་སོང་རོགས། ད་ང་ཚོ་ཉིན་གུང་ཁ་ལག་ད་ལྟ་གྲ་སྒྲིག་བྱེད་བཞིན་པ་རེད་ཤག་འདི་བར་ཐག་འདི་ལ་ང་ཚོ་ཡ་རང་དབང་ལགས་ཀྱི་གཞིས་ཆགས་ག་འདྲས་འདུག་ཅིག་ལྟ་ག་འགྲོ་ཡ་ཡིན། སྐོར་ར་ཅིག་རྒྱག་འགྲོ་ཡ་ཡིན་འདུག་ལགས་སོ། ཁོ་རང་གཉིས་ག་པར་འགྲོ་ས། འབྲུག་མེད་ལ་ཟེར། ཨ་ལེ། དེ་ནི་ང་ཨེ། རང་དབང་ལགས་ཀྱི་ལམ་ཁ་དེ་ཡ་སི་ང་ནི། ཨོ། ཅི་ད་ང་ཐེངས་མ་དང་པོ་རོ་ཡ། སླེབས་ས་ཡ་མེད་རྒྱུ་རོ་ཇི་ཡ། སྐོར་ར་མང་ཞིག་འདུག་སྐོར་ར་མང་ཞིག་ནམ་རྒྱུན་ང་ཞེ་དྲག་ཨེ་འདྲས་ཞི་མི་རྒྱག་མེད་ད་རོ། ཐེངས་མ་དང་པོ་ཞི་མི་རྒྱག་ས་མ་ཁ་སང་ཡ་ཡོང་དུས། སྒོ་ནང་ཞི་མི་རྒྱག་ཤིག་ལམ་ཁ་ཡོད་སྐྱོ་གོ་འདུག་ཡ། ས་སྐྱ་དགོན་པ། ས་སྐྱ་དགོན་པ་རེད་རེད་དེ་ལ། ཨ་ལེ་འོང་འདུག་དེ་ནི་ཡང་ས་སྐྱ་དགོན་པ། ཨ་ཧ། དེ་ནི་མ་ག་རེ་གཞིས་ཆགས་རེད། རེད། མ་ཨ་ལེ། ལུག་གི་རེད། བརྒྱ་ཆ་གསུམ་པ་བཞི་པ། ཨ་ལེ་བརྒྱ་ཤོག་དེ་ནི་ཡང་བརྒྱ་ཤོག་གཉིས་ལྔ་དྲུག་པ་ཡོད། བརྒྱ་ཤོག་ཁྱོན་བསྡོམས་ག་ཚོད་ཡོད་རེད་སྤྱིར་བཏང་། བདུན་ཡོད། བདུན་ཡོད། ཨ་ལེ་ཨོ་སྟོ་ཏོ། ཨ་ལེ། གསུམ་པ་གཅིག་དང་། བརྒྱ་ཤོག་ཨོ་སི་མང་པོ་དང་བདུན་ལ་ན་ད་མང་པོ་ར། རང་དབང་ལགས་རེད། ཨ་མ་དེ། བརྒྱ་ཤོག་གཉིས་པ་ཡི། སྤྱི་ཁང། སྤྱི་ཁང་རེད་ཤག་ར། བརྒྱ་ཤོག་གཉིས་པ་ཡི་འདི་ཆ་ཤི་ད། ཚང་མ་རི་ག་ལ་སྙིང་རྗེ་མོ་རོ་ཆ་ཤི། ད་ཕྱི་ལམ་འདི། ཨ་མ་དེ། གནམ་གཤིས་སྐྱིད་ཡོད་ལ་ཨ་མ། བརྒྱ་ཤོག་གཉིས་པ་བཀྲ་ཤིས་བདེ་ལེགས། ཨ་མ་འདི་ནི་མ་སྙིང་རྗེ་ཁྲལ་མཐོང་གི་ད་གནམ་གཤིས་འདི་ཡ། ད་ལྟ་གནམ་གཤིས་སྨུག་པ་ཐིབས་དང་ཞིང་འདི་ནི་འདི་ནི་ཐིབས་ཐིབས་ཨ་འཇིམ་བྱས་པ་རེད། ཨ་ལེ། ཨ་ཧ། འདི་སྙིང་རྗེ་ལ་ཁང་པ་བཟོ་ལྟ་སྙིང་རྗེ་མོ་ཞིག་འདུག་དེ་ལ། ང་ཚོ་བརྒྱ་ཤོག་དྲུག་པ་ནང་འཛུལ་འགྲོ་ཡོད་དེ། བརྒྱ་ཤོག་དྲུག་པ། རང་དབང་ལགས། རང་དབང་ལགས་བརྒྱ་ཤོག་དྲུག་པ། ཨ་མ་དཔེ་དཔེ་སྙིང་རྗེ། ཚང་མ་རི་སྒང་ཆགས་འདུག་ད། རང་དབང་ལགས་མ་ཆགས། རང་དབང་ལགས་ཆགས། རང་དབང་ལགས་ནི་ང་ཚོ་རི་ཆེན་པོ་སྒང་ལ་ཆགས་ཤག་ཉི་མ་དེ་སྐྱིད་པོ་ཞིག་འདུག་ཨ་མ་དེ་སྙིང་རྗེ་མོ་ཞིག་འདུག་བརྒྱ་ཤོག་དྲུག་པ་དེ་ནི་མ་རེད། རྡོག་རྡོག་རང་ཡོད། ཨ་ལེ། འདི་སྒང་ལ་ཡོད་རེད། ཧ་ཧ་ཧ། འོ་ལེ། དེ་ནི་འདི་མོ་ཊར་སྟེང་ལ་དོ་གང་ཚ་དེ་ནི་མཐོང་གི་རེད། ད་སྨུག་པ་བརྒྱབ་དོ། ཨ་ཧ། ནི་སྒང་ལ་ཅེ་རི་སི་སྐུ་ཞུ་ཨ། དེ་མཐོང་ད་སྨུག་པ་བརྒྱབ་མཐོང་མི་འདུག་ཨ་ལེ། དེ་མ་དེ་ནི་པ་པོ་ར་གངས་རི། ཨ་ལེ། གངས་དང་འོ་གཉིས་ཀ་ལ་ཆགས་འདུག་ར། ད་ཁ་ཤས་བརྒྱ་ཤོག་གཉིས་པ་དེ་ལ་ཡོད། ཨ་ལེ། བརྒྱ་ཤོག་གཉིས་པ་ཁ་ཤས་དེ་ལ་ཡོད་སྲིད། དེ་རིང་རང་དབང་ལ་སྤྲོ་རེད་ད། རེད། ཨ་ལེ་ང་ཚོ་གཞས་པ་མའི་ཀལ་ལགས། མའི་ཀལ་ལགས་ཀྱིས་ད་དེ་ནང་སླེབས་འདུག་ད། དེ་ནི་མ་རྫོང་ཡིན་ས་རེད། ཨ་ལེ། ཚེ་ལམ་ཁ་རྫོགས་དོ་ཡ། རང་ཅག་ཡུ་ཊརན་བྱས་ནས་ཡ། ལམ་ཁ་བརྒྱ་ཤོག་གསུམ་པ་དེ་དེ་འོ་དེ་འོ་དེ་དེ། དྲུག་པ། ཨ་མ་ཨེ་འདི་དེ་སྙིང་རྗེ་ལ་ཁོང་ཚོ། དེ་ལམ་ཁ་འདུག་ར། སྒང་ལ་ཆ་ཤ་ར་འོག་ལ་ཆ་ཤ་ད་དེ། དེ་ནི་མ་མོ་ཊ་ཡོད་མཁན་དང་སྦག་སྦག་ཡོད་མཁན་ཚོ་ག་ལ་བཤད་དགོས། སྒང་རང་ལ་མ་འགྲོ་ས་རེད་མ་རེད། ར། ཨ་ལེ། སྦག་སྦག་དང་མོ་ཊ་ཡོད་ན་པར་ཀིང་བྱེད་ས་དེ་ཁག་པོ་ཡོད་ས་རེད་ད། བཀྲ་ཤིས་བདེ་ལེགས། ཡ་གི་གངས་རི་འདི་ག་ལ་ར། ཊེ་ཀིང་འགྲོ་གོ་ལ་ར། ཨ་ལེ། སེམས་ཅན་མེད་ན་ད་འོ་ཟེར་ར། སེམས་ཅན་མེད་ན་ད་ཊེ་ཀིང་འགྲོ་ན་འོ་ཟེར་ད། སེམས་ཅན་ཡོད་ཟེར་ར་ང་ཤི། དེ་ལ་འདི་མ་རེད། ཁ་ཤ་མི་འདུག་ང་ཚོ་བོད་པ་ནི། ག་རེ་ཁ་ཤ་ལ། ཁ་ཤ་ནི་ད་ག་ལ་ཡོད་ར་འོ་ཟེར་ར། སེམས་ཅན་འདི་ང་ཚོ་ཤ་བ་ཊེབ་གི་ཅིག་ཡོད། ཨ་ལེ། འོ་འདི་མང་པོ། ཨ་ལེ། ཤིང་ནགས་འདི་ན་ཨེ། ཤིང་ནགས་སེ་ཕ་བ། ཨ་ལེ། གླང་ཆེན་འགྲོ་ཡོད་མ་ར། གླང་ཆེན་ཡོད་མ་ར། གླང་ཆེན་ང་ཚོ་གཞིས་ཆགས་ལ་ཡོད། ང་ཚོ་ནང་རྒྱབ་ལོགས་རུ་འགྲོ་ལ། མ་ག་དོ། མ་ག་ལ་དོམ་ཐ་མ་གཉིས་འཛུལ་རེད། ཨ་པོ་ཞེ་བ་ར་དོམ་དང་གདོང་པ་འདི་ལམ་སང་གདོང་པ་ལ་འདི་བྱེད་དོ་ཁོང་ཚོ་ཡི། དེ་ད་དེ་ནི་མ་རེད། ད་གེ། ཆེན་པོ་ས་རེད་ཉི་མ། སི་ཊི་རང་གི་ས་ཆ་ཟིན་མེད་ཆེད་དུ་ནི་ཁོ་ཚོས་ཁ་ཁ་བཙུགས་བཞག་ཡོད་ད། ཨ་ལེ། ལམ་ཁ་དཀྱིལ་མ་ལ་བྱས་ར་སྒང་དང་བ་ཁང་པ་ཞིག་དཔེ་སྙིང་རྗེ་འདུག་ར་ཝང་ལ། ར་ཝང་ལ་ང་ཚོ་གཞས་པ་མའི་ཀལ་ལགས་ཀྱི་ལུང་པ་རེད། ག་ས། མའི་ཀལ་ལགས་ཀྱི་གཞིས་ཆགས་རེད། གཞིས་ཆགས་ལབ་མ་ར། གཞིས་ཆགས་ལབ་ར། ཨ་ལེ་ཀུན་ཕན་གླིང་ར། ཀུན་ཕན་གླིང་གཞིས་ཆགས། ར་ཝང་ལ་ལ་ན་ཀུན་ཕན་གླིང་ལ། རྒྱ་ཤོག་གསུམ་པ་ཞེས་པ་ཁང་པ་བཟོ་ལྟ་ད་ལྟ་ཕ་གི། ཨ་ལེ་དེ་ནས་མར་ཙི་སྤྲད་ས་རེད། ཨ་ལེ། སྒེའུ་ཁུང་ག་ལེ་སྙིང་རྗེ་འདུག་ཕ་གི་ལ་ང་ཚོ་བུདྡྷ་པཱརཀ་གི་ཡ་ག་ས་སྟོན་པའི་སྐུ་དེ་མཇལ་གྱི་འདུག་ང་ཚོ་དེ་ནས་མར་ཡོང་། ཐག་རིང་ཐོན། ཐེངས་པ་གསུམ་པ་དང་། ཨ་ལེ་འོ་འདུག་རྒྱ་ཤོག་གསུམ་པ་དེ་ནས་མར་རེད་ཤག་རྒྱ་ཤོག་བཞི་པ། རྒྱ་ཤོག་བཞི་པ། ང་ཚོ་མཛད་སྒོར་ག་རེ་ཚུགས་ཡོང་གི་རེད་བ། ཨོ། ཨ་དེ་ཚུགས། ཨ་ལེ། དགོན་པ་ཨེ། འདུག་སློབ་གྲྭ་གང་ལ་འགྲོ། ཨ་ལེ། ཁང་པ་སེར་པོ་བྱེད་དགོས་དེ། ཐོག་སྔོན་པོ་བྱེད་དགོས་དེ་རེད། ཨ་ལེ། སློབ་གྲྭ་འགྲོ། སེར་པོ་གང་ཚ། ནེ་ལ་ས། སློབ་གྲྭ་ཞེས་དགོན་པ་ཞེས། ང་ཚོ་སམ་བྷོ་ཊ་སློབ་གྲྭ་ར། རེད། སམ་བྷོ་ཊ། ཨ་ལེ། འདི་བ་དེ་ལས་ཤག་འདུག་སེར་པོ་ཆུང་། ཨ་ལེ། ཧ་ཧ་ཧ། ཨ་ལེ་ལ་ས། ཀྲོར་ཀྲོར། དེ་ལ་ཤུགས་ཆེ་ན་མི་རེ་རེ་ན་དམག་མི་རེ་རེ། ཨ་ལེ་མ་ཟད་དམག་ཁ་ད་ག་རང་འདུག་རེད་འོ། འོ་འདི་ར། ཉི་མ་དེ་ཚོ་ཡོད། ཨ་ལེ། འདི་དཀྱིལ་མ་ལ་ཁོ་ཚོ་ཁང་པ་རྒྱག་གི་མ་རེད། ཨ་ལེ། ཉི་མ་ཚོ་ར་དེ། ཨ་ཧོ། དེ་ཁང་པ་རྒྱག་ན་ཡང་བརྟན་པོ་ཞེ་དྲག་ཡོད་ཀྱི་མ་རེད་ད་ར། ཆུ་ཡོད་ར། ཆུ་འཁྱིལ་བསྡད་ཡོད་ར། དཀོན་མཆོག་མ་དེང་ན་འཛུལ་ཉེན་ཁ་ཡོད་ད། དམག་ཁ་འགྲམ་རང་ཡོད་ར། དམག་ཁ་འགྲམ་རང་། ད་ངེད་ཀྱི་ད་ལྟ་དེ་ཁ་ས་ངའི་ཁྱོ་ག་དམག་མི་ར། ཨ་ལེ་ལེ། ཨོ་ཁོ་ཚོ་ཡ་དེ་བ་སླེབས་སྲིད་ད་ཡ་རྗེས་མ་དེ་བ་ལ། དེ་བ་སླེབས་ན་ཡ་ང་དེ་ལ། ཨ་ལེ་ཕེ་མི་ལི་ཨེ་ཕེ་མི་ལི། ཨོ་དེ་ར་ད་ང་ཚོ་ཧོལ་གྱི་འགྲམ་དེ་ལ་ཡོད་སོ། ཨ་ལེ། ཨ་ཧ་ཧ། རྗེས་མ་ཡང་ངའི་ཁྱོ་ག་དེ་ལ་བཏང་ན་ར་པོ་སི་ཊིང་ཡ་ང་རང་ལ་སླེབས་ད་ཡ། དེ་རྒྱ་ཞིག་ལ་ཅིག་ག་ཨ་ལེ། འདི་ཚང་མ་རྒྱ་ཤོག་བཞི་པ་ར། རེད། ད་ཕ་གིར་དགོན་པ་སླེབས་སོང་། དགོན་པ་སླེབས་མར་འགྲོ་ན་རྒྱ་ཤོག་ལྔ་པ་ཡོད། ཨ་ལེ་ལེ་སོ། ས་ཆ་དཔེ་ཁམས་གཙང་མ་འདུག་ཨ་མ། འདུག་དེ་རི་ཁ་ཡི་ཚ་ར་ཚ་རུའི་ཊུ་རི་སི་ཊི་ནི་ག་ག་ཡི་མི་འདུག་དེ་ལ། འོ་དེ་དཔེ་ཁ་ལོ་ཞི་བདེ་འགྲོ་རེད་ཤག་གཞིས་ཆགས་ནང་ལོགས་ལ་རི་ག་ཡི་མི་འདུག་ད་ཡང་ཕྱི་ལོགས་ཁོ་རང་ཡང་ཁྲོམ་ས་དེ་ལ་ཡང་ཅིག་འདུག་མི་ཡ་འདི་ད་ཡོད་པ་ར། དེ་གཞིས་ཆགས་ནང་ལོགས་ལ་ཁུ་སིམ་ཡག་པོ་འདུག་འདི་ནང་ལོགས་ལ་རྙིང་མ་དགོན་པ། རྙིང་མ་དགོན་པ། གཞིས་ཆགས་དགོན་པ་དེ་དང་། ཨ་ལེ་གཞིས་ཆགས་རྙིང་མ་དགོན་པ་རེད་ས། The Year of Compassion, 6th July 2025, 5th July. རྙིང་མ་དགོན་པ་གཞིས་ཆགས་དགོན་པ་རེད་ས། སློབ་གྲྭ་ཆེན་པོ་ཡོད་ད། སློབ་གྲྭ་ཨེ། སློབ་གྲྭ་འཛིན་གྲྭ་ག་ཚོད་བར་དུ་ཡོད། ཉི་མ་དགེ་བ་ནས་ད་སྤུ་གུ་མེད་འཛིན་ལྔ་པ་བཟོས་བཞག་ད། ཨ་ལེ། ཨ་ཧ་ཧ། དེ་དགེ་ལ། ཨ་ལེ། དེ་ཆུ་དེ། དགེ་ལ། དམག་སྒར་དེ་རེད་ད། ཨ་ལེ། དམག་སྒར་ཕྱོགས་ལ་རྒྱག་ཡོད་ཀྱི་མ་རེད་ད་ཡ། དམག་སྒར་ཕྱོགས་ལ་ཡ་བརྙན་ཐུང་ལེན་ཡོད་ཀྱི་མ་རེད། སྙིང་རྗེ། Staff parking ས་དེ་ལ་འོང་ད་སམ་བྷོ་ཊ་སློབ་གྲྭ་རེད་ཤག་དེ་ནང་ལོགས་ལ། ཁ་ལག་ལས་བྱ་ཞིག་མ་མ་རྒྱ་ཤོག་བདུན་པ་དེ་ཚོ་མ་འོང་། ཨ་ལེ། ཡ་ང་ཚོ་གི་དེ་ཁ་ལོ་བ་དེ་ལས་ཤི། ཨ་ལེ། ཉི་མ་ལས་ཁུངས་རྙིང་པ་དེ་ལས་གསལ་པོ་ཞིག་འདུག་ཨ་ཧོ། ཁོ་ཚོས་ལ་ཟེར་དུས་དེ་ཁ་ལོ་བ་རྙིང་པ་རུ་ཆ་ནས་ཁོ་ཚོས་དེ་རེད། དེ་ཨ་ལེ། ཡང་དེ་རྗེས་མ་ཕེ་མི་ལི་དེ་དེ། ཨ་ལེ་དམག་སྒར་གི་ཨོ། ཕེ་མི་ལི་དེ་ས། ལགས་སོ། ཁ་རིན་མེད་རེད་ཁ་རེད། རིན་མེད་མ་རེད། ཁང་གླ་ཁང་གླ་སྤྲད་དགོས་རེད། ཨ་ལེ། མཉམ་འབྲེལ་ལ་དུ་ཡོད་ཁང་གླ་ཆེན་པོ་ཞེ་དྲག་ཡིན་མ་རེད་ཡ། དེ་འདྲ་ད་ཆེན་པོ་ཡོད་མ་རེད། ད་རང་རུམ་ལ་སྤོ་བ་ཡོད་ར། ད་སུ་རུམ་ ཨ་ལེ་རེད་རེད། སིང་གལ་རུམ་དང་ཡང་ཕེ་མི་ལི་རུམ་དང་གཉིས་གསུམ་ཡོད་འདུག་ར། ཡ་ད་ང་ཚོ་དེ་སྐོར་ར་རྒྱག་རེད། ཚུར་རང་ཅག་སླེབས་སོང་། ཁོ་རང་གཉིས་རྒྱབ་ལོགས་ལ་རོ། ཁོ་རང་གཉིས་རྒྱབ་ལོགས་ལ་ཨམ་ཅོག་ལ་རེ་རེ་བརྒྱུས་ནས་རོ། གཞས་ཉན་སྦྱོང་བརྡར་བྱེད་དེ་ད་རེས་དགོང་དག་ཡོད། ཡིག་ཚད་སླེབས་གྲབས་སྐབས་དུ་སྦྱང་གི་ཡོད་ཡ། འོ་དེ་བྱེད་ནི། ཁོ་རང་གཉིས། ང་དེ་གཞིས་ཆགས་ཚང་མ་བསྐོར་ནས་སླེབས་ཡིན་པ། ད་དུང་སྦྱང་བསྡད་ཤག་མཐོང་བསྡད་དེ། ཨ་ནི་རང་དབང་ལ་གཞིས་ཆགས་དཔེ་སྐྱིད་མདོག་ཁ་པོ་འདུག་དངོས་གནས་ཁོ་རང་། ཞི་བདེ་རེད་ཤག་ད་བརྒྱ་ཤོག་བདུན་པ་དེ་སླེབས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ཨ་ནི་རང་དབང་ལགས་ཀྱིས་ཡང་ཕྱི་ལོགས་ཁག་ལ་བཞུགས་མཁན་ཡོད་ན་ཡང་སྙིང་རྗེ་བརྙན་ཐུང་ནང་ལྟ་མཁན་འགྲོ་གི་རེད་ཡ། སོ་སོ་གི་འཚར་ལོངས་བྱེད་ས་དང་དེ་ཡ། ཨ་ནི་འོ་དེ་ཨ་ནི་བརྒྱ་ཤོག་བདུན་པ་སླེབས་ཐུབ་མ་སོང་། ཨ་ནི་ད་གཞན་པ་ཚང་མ་ཁོ་རེམ་པ་སྐྱིད་པོ་དཔེ་བྱུང་། སེམས་ཞི་བདེ་ཆགས་ཟེར། ད་ང་ཚོ་ཁ་ལག་ཟ་འགྲོ།